རྣམ་ཚོ་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་དེའི་ནང་། ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ཆོས་འབྱོར་ལགས་ཕྱི་ལོ་1969་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། རྒྱ་ཡི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་བའི་ལེའུ་དེ་ངོ་སྤྲོད་ཞུ་གི་ཡིན། ང་རང་སྒེར་གྱི་ཚོར་སྣང་ཡོད་ལེ་རེད་དུ། ཁོས་སྔར་ཉིན་མེ་མདའ་ད་ལྟ་མེ་མདའ་གི་ཉག་ང་བཀྱག་ཡོད་རེད་བ། འདི་རེད་ཅེས་ཞུས་སོང་སྟེ། ད་ལྟ་སོ་ཡོད་མ་རེད་ད། སོ་ཚང་མ་ནང་རྫོགས་ཡོད་དོ་ད། ཚུར་ལི་རེད་དེ་ཕི་ནང་ཁ་ཁྲག་གང་འདུག་ཁྲག་ད་ལག་པ་ལ་ནི་རྒྱུན་ནས་གོ་ཡ་བྱེད་ཡ་མི་འདུག་ལག་པ་འདི་ན་མ་གློད་དུས་དྲི་མེད་དུ་རྒྱབ་དུས་ཨ་ནི་ལག་པ་གྲི་གཅིག་བཏང་ནས་གཟེར་འདུག་ཁོག་པ་ནང་ནས་གཉན་ཚ་ཤར་རྒྱག་འགྲོ་འདུག་གདོང་པ་གི་ནི་མཐོང་གི་མི་འདུག་ཁ་འདི་རེད་ཀྱི། འགུལ་འཇོག་བྱེད་དུས་ཁའི་ནང་ལ་རྡོ་ལོག་བཞག་རེད་ཧྲུག་ཧྲུག་ཅིག་འདུག་ག་ལེ་འདུག་མ་བླུགས་པའི་ཁྲག་གི་ནང་ལ་ནི་སོ་བཀྱག་བཞག་ལས་ཁྲག་མི་ཁྲུ་མི་འདུག་བ། དེ་མི་ཡུལ་གྱི་དམྱལ་བ་སྐུ་ངོ་སོང་གི་དེ་འདྲའི་མཐོང་རྒྱུ་འདུག་ངའི་པ་ཕ་དེ་བྱེད། ངའི་རོགས་པ་བྱེད། ངའི་གསུམ་རེད་བ། དེའི་ཁ་ལ་ཕ་ས་མི་ཚང་གཉིས་ཀྱི་བུ་གཉིས་ཁྲིད་འདུག་ང་ཚོ་མི་ལྔ་ཟིན་བཞག་ད་དམག་མི་རྒྱ་དམར་ས་གི་ཅི་ཧོ་ནི་བཙོན་ཁང་སྒོ་རྩ་ནས་མི་གཉིས་ཀྱི་རྒྱུག་པ་བཟུང་འདུག་ངའི་སྔོན་མ་ལ་ཡིན་པ། སྒོ་ནང་ནས་རྒྱུག་པ་རེ་རེ་གཞུས་ཚར་དུས་སྒོ་ནང་ཡར་རིལ་འགྲོ་འདུག་བ། དེ་འདྲ་བྱས་ང་ཚོ་ལྔ་པོ་མི་ལྔ་དེ་ཡར་སྐྱོག་ཚར་སོང་ནས་ཨ་ནི་ཆུ་ཚོད་1་ཙམ་ལ་སྒོ་བརྒྱབ། ཁོ་ཚོ་ཁ་ལག་ཟ་འོང་ནས་གར་བྱས་ནས་དེ་ནས་སྒོ་བརྒྱབ། འཇམ་ཐིང་ངེ་བཞག་སོང་། ང་ཚོ་དེ་དུས་ཕར་ཤི་བསྡད་པའི་རོ་འདྲ་ཅིག་མ་གཏོགས་གི། དེའི་དགོང་དག་དེ་ང་ཚོ་མི་ལྔ་དེ་ཨ་ནི་གཅིག་ད་ག་རང་གཟིགས་རྒྱུ་ཕར་གཟིགས་རྒྱུ་སོང་། དེ་མཚན་ངོ་མཚན་དེ་ལ། ང་ཚོ་ཤི་བསྡད་པའི་རོ་འདྲ་ཅིག་མ་གཏོགས་གཉིད་ལམ་ཡིན་དང་དངོས་གནས་ཡིན་དྲན་ཞིབ་ཅིག་དྲན་གི་མི་འདུག་ང་ངོ་ལས་བྱེད་ངོ་ཤེས་པ་ཅིག་འོ་པོ་ལི་སི་ཅིག་མི་ད་པོ་ལི་སི་ཟེར་ན་འོ་ཕ་ན་ཀོང་ང་ཅུས་ཟེར་རེད། ང་ཚོ་ལུང་པའི་མི་རེད། བོད་པ་རེད། ཁོ་དང་རྒྱ་མི་གཅིག་གཉིས་སླེབས་སོང་ད། མེ་མདའ་ལན་ཁྲུ་འདི་རེ་བྱས་ནས་འཁྱེར་ཏེ་འདུག་ད་ཁྱོད་ཚོ་ཏཱ་ལ་རུ་ཚོགས་ཀྱི་རྩ་ལ་ད་རྒྱུགས་ཟེར་འདུག་ཏཱ་ལ་རུ་ཚོགས་ཀྱི་རྩ་ལ་ད་རྒྱུགས་ཟེར། ཁྱོད་ཚོ་འགྲོ་ས་འདུག་ད་ད་རྒྱུགས་ཟེར། ད་ང་ཚོ་གུང་ཁྲན་ཏང་ལ་ངོ་ལོག་རྒྱོབ་ད་ཟེར། བཅིངས་འགྲོལ་དམག་མི་ལ་ངོ་ལོག་རྒྱོབ་ད་ཟེར། སྐྱིད་པོ་འདུག་བས། ཁ་ལག་ཡོད་མ་རེད་ད། ཁ་སང་ནས་ཆུ་ཐིགས་པ་ཅིག་ཡོད་མ་རེད་ད། ཁ་སྐོམ་ཕྱིན་ནས་སྨན་མ་འགྲོ་འདུག་ད་མགྱོགས་པོ་ཅིག་ནས་མེ་མདའ་རྒྱག་གཏོང་རོགས་བྱས་ན་ཡག་འདུག་དྲན་གི་འདུག་གཞན་གང་དྲན་གི་མི་འདུག་དེ་ཉི་མ་གཅིག་ལ་ང་ཚོ་མི་རེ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 ་ལས་ཁུངས་ལ་ཁྲིད་འགྲོ་འདུག་བ། པུས་མོ་བཙུགས་དགོས་འདུག་འདི་ནི་འདི་འདྲ་བྱེད་དགོས་འདུག་ལག་ཆ་རྒྱབ་ཡོད་རེད། འདི་འདྲ་བྱེད། ལག་ཆ་རྒྱབ། འདི་འདྲ་བྱེད་དགོས་འདུག་ད་བོད་ཟེར་ཡ་དེ་མུན་ནག་གདུག་རྩུབ་རེད་པ། རྒྱ་མི་བོད་ལ་ཡོང་ནས་བཅིངས་འགྲོལ་གཏོང་ཡོད་རེད། ད་ཁྱོད་ཚོ་གི་པ་ཕ་དང་ཨ་མ་ལ་ངོ་ལོག་བྱས་ཡོད་རེད། ད་འགྲོ་ས་འདུག་བས་ཟེར། མི་ངན་ཉུང་ཤས་ཀྱིས་ལོག་སྤྱོད་པ། ཧིན་དུ་ལོག་སྤྱོད་སྲིད་གཞུང་གི་ནང་ལ་ད་ལྟ་མགོ་བཏགས་ཡོད་རེད། ཁྱོད་ཚོ་གི་མགོ་བཏགས་ས་དེ་བཙན་རྒྱལ་ཟེར་འདུག་བཙན་རྒྱལ། བཙན་རྒྱལ་ཨ་མི་རི་ཀ་རེད་ད་ཟེར། ཏཱ་ལའི་བླ་མ་གི་མགོ་བཏགས་ས་དེ་ད་ལྟ་ཧིན་དུ་ལོག་སྤྱོད་སྲིད་གཞུང་ནང་ལ་ཡོད་དེ། མགོ་བཏགས་ས་དེ་བཙན་རྒྱལ་ཨ་མི་རི་ཀ་རེད་ཟེར། བཙན་རྒྱལ་ཟེར་འདུག་བ། བཙན་རྒྱལ་ཨ་མི་རི་ཀ་རེད་ཟེར། བཙན་རྒྱལ་ཨ་མི་རི་ཀ་གི་ལུང་པ་ལ་སླེབས་གི་མ་རེད་ཟེར། ཏཱ་ལ་སྡུག་ཤི་རྒྱབ་འགྲོ་རེད་ཟེར། ཚུར་ལོག་ཡ་ཡོད་མ་རེད་ཟེར། ད་བོད་དེ་ང་ཚོའི་ལག་པ་རེད་ཟེར། ད་ག་རེ་བྱེད་ན་མ་བྱེད་ང་ཚོའི་ལག་པ་རེད་ཟེར། ཁྱོད་ཚོ་བོད་པ་མི་རེ་རེ་གི་རྩ་ལ་ང་ཚོ་བཅིངས་འགྲོལ་དམག་མི་མི་ལྔ་རེ་ཡོད་རེད་ཟེར། ལྔ་རེ། ད་འགྲོ་ས་འདུག་བས་ཁྱོད་ཚོ། ད་ལྟ་ངའི་ལོ་རྒྱུས་ཀྱི་དེབ་ནང་བྲིས་ཡོད། དེ་ནས་དེའི་རོང་པོ་ཆུ་ཟེར་ས་དེ་ན་བཙོན་ཁང་དེའི་ནང་དེ་ན་ལ་ད་མདོར་བསྡུས་བཤད་ན་ཟླ་བ་3་ཉར་སོང་། ཟླ་བ་3། ཟླ་བ་3་གི་ནང་ལ་ང་ཡང་བསྐྱར་དེ་འདྲ་བྱས་ནས་དྲིལ་བསྒྲགས་བྱེད་ལེ་གཅིག་ཟླ་བ་3་གི་ནང་ལ་ཐེངས་མ་དྲུག་ཟླ་བ་རེ་རེའི་ནང་ཐེངས་མ་གཉིས་གཉིས་དྲིལ་བསྒྲགས་ཅིག་ཉེས་རྡུང་གཏོང་གི་འདུག་ད་དེའི་གི་གཞུག་དེ་ལ་ཨ་ནི་སོག་རྫོང་ཟེར་དེ་བཙོན་ཁང་ནང་དེ་ལ་ཁྲིད་སོང་། སོག་རྫོང་གི་ནང་ལ། སོག་རྫོང་གི་ནང་ལ་ཡར་ཁྲིད་དུས་ང་དང་རོགས་པ་མི་29་ཡོད། མི་29། འོ་སོག་རྫོང་གི་བཙོན་ཁང་ནང་ལ་ཨ་ནི། ད་ཁོ་ཚོས་ཁྲིམས་ཐག་མ་བཅད་ནས། ཁྲིམས་ཐག་མ་བཅད་དེ་ནས་ཨ་ནི་ལོ་2་ལ། ངལ་རྩོལ་བསྒྱུར་བཀོད་བྱས་ནས་ཨ་ནི་རྒྱ་མིའི་ཁང་པ་ལས་ཉི་མའི་སྒང་ལ་མཚན་ལ་རྐང་ལྕགས་ལག་ལྕགས་བརྒྱབ་ནས་སོག་རྫོང་གི་བཙོན་ཁང་ནང་ལ་ལོ་2་ལ་ཁྲིམས་ཐག་མ་བཅད་ནས་བཞག་སོང་། ད་ཁྲིམས་ཐག་བཅད་དུས་ལོ་9། ལོ་9་ལ་ཁྲིམས་ཐག་བཅད་དུས་ལྷ་ས་ད་ལྟ་གསང་ཡིབ་ཕུ་ཟེར་ལྷ་ས་བཙོན་ཁང་ནང་ལ་ལོ་9་ལ་ཐག་གཅོད་བྱེད་ཀྱི་བྱེད་ཀྱི་རེད། འོ་ད་དེ་འདྲ་བྱས་ནས་ཨ་ནི། ལོ་9་ལ་ཐག་གཅོད་བྱས་ཚར་དུས་ཨ་ནི་སོག་རྫོང་གི་ནང་ནས། རྒྱ་མི་གི་ཨེམ་ཆི་གི་ཕར་བལྟས་བསྡད་དུས་དེ་ནི་ང་ཤི་འགྲོ་རོགས་ཅིག་ཞེ་པོ་ཕར་ཉེས་རྡུང་གཏོང་རྩ་རྒྱུད་པ་གང་གང་ཁམས་ནས་ད་ལྟ་འདྲ་ཡོད་མ་རེད། དེ་འདྲ་རེད་བསྡད་དུས་ད་ལྟ་ང་ཚོ་བོད་པ་ག་ལོག་ན་རྒྱ་མི་གི་མཛེ་ནད་ཟེར་འདུག་བ། མཛེ་ནད་ན་ཚ་སྡུག་ཅག་ཞུ་བ། འོ་དེ་ན་འདུག་ཟེར་ང་། དེ་ནང་འདུག་ཟེར་ནས་ལོ་9་ཐག་གཅོད་བྱས་ཚར་དུས་ལྷ་ས་བཙོན་ཁང་དུ་ཡར་མར་ཁྲིད་ནས་ང་ཚོའི་ལུང་པ་ནང་ལ་མར་ལོ་8་ལ་ལུང་པ་མི་འགྲོ་བ་མི་མེད་ས་ཅིག་ཁང་པ་སྟོང་པ་ཅིག་གི་ནང་ལ་ང་རང་གཅིག་པོ་བཞག་བཞག་རེད། ཁ་ལག་རྩམ་པ་ཟ་ཡ་དེ་ང་ཚོའི་ནང་ནས་འཚོ་སྐྱེལ་བཅུག་རེད། ནང་ནས་1980་ཐམ་པ་ནས་དེ་ནས་ངའི་ནང་གི་པ་ཕ་དེ་དང་། པ་ཕ་གི་ཨ་མ་རྨོ་དེ་དེ་གཉིས་དེ་ཟ་རྒྱུ་མ་རག་མུ་གེ་ཤི་སོང་། ངའི་འོག་མ་སྲིང་མོ་ཙེ་ལོ་25་ཅིག་ལ་རྒྱ་ཡི་དམག་མི་གི་ཁྱིམ་ནང་ནས་ང་ཚོ་རྒྱུ་རྫས་སྔོག་ཁྱིམ་ནང་ནས་ང་བཙོན་ཁང་ནང་བཙུད་ཚར་དུས་ཨེ་ནི་ཁ་གྲི་བཙུགས་ནས་ཨེ་སྐྱེ་དམན་གི་ནུ་མ་ཨ་ན་ཁ་གྲི་བཙུགས་ནས་ཨེ་ནི་1971་ལོ་ངའི་འོག་མ་ལོ་25་རེད་ལས་བུ་མོ་ཅིག་སྤུ་གུ་དམར་འབྱར་གཅིག་ལུས། སྤུ་གུ་ལོ་1་ལོ་2་རེད་པ་གཅིག་ལུས། སྤུ་གུ་གཉིས་ལུས་འདུག་ངའི་སྲིང་མོ་གཅིག་བསད་བཞག་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ཆོས་འབྱོར་ལགས་སྤྱི་ལོ་1980་ལོར་བཙོན་གྲོལ་བྱུང་བའི་རྗེས། སྤྱི་ལོ་1992་ལོ་བར་ཕ་ཡུལ་དུ་བཞུགས་ཡོད་ཀྱང་། དུས་ཡུན་དེ་དག་གི་རིང་རྒྱ་ནག་གཞུང་གིས་ཁོང་གཙོས་པའི་ནང་མི་དེ་དག་ལ་དུས་མིན་སུན་གཙེར་སྣ་ཚོགས་ཤིག་བཟོས་པའི་དབང་གིས། སྤྱི་ལོ་1992་ལོར་ཁོང་གསང་བའི་ཐོག་སེ་ར་དགོན་པར་ཆོས་ཞུགས་གནང་ཡོད་པ་རེད། འོན་ཀྱང་སྤྱི་ལོ་1998་ལོར་རྒྱ་ནག་གཞུང་གིས་ཁོང་ལྷ་ས་ཁུལ་དུ་གནས་བཞུགས་གནང་གི་ཡོད་པ་ཤེས་རྟོགས་བྱུང་བའི་རྗེས། ཁོང་ཕ་ཡུལ་དུ་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་བར་བརྟེན། ལོ་དེར་ཁོང་རྒྱ་གར་དུ་བཙན་བྱོལ་མ་ཡོང་ཀ་མེད་ཞིག་བྱུང་ཡོད་པ་ཁོང་རང་ཉིད་ཀྱིས་འགྲེལ་བརྗོད་གནང་གི་འདུག་ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་འདི་ཡོངས་སུ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།